ང་ཚོ་དབུ་མའི་ལམ་ཟེར་ཡ་འདི་ཐོ་བ་འདྲ་བོ་ཅིག་མི་ཁ་ཤས་ཀྱི། དེ་ཁ་ཕྱོགས་གཞན་པ་ཅིག་དེ་རྡུང་རྡེག་བྱེད་ས་འདྲ་བོ་གནས་བབ་ཅིག་ཆགས་ནས། ང་ཚོའི་འཐབ་རྩོད་ཀྱི་ནུས་པ་ལ་དཔེ་མི་སྲིད་པ་འགལ་ཟླ་དོ་ཕོག་ཆེན་པོ་ཅིག་ཐེབས་བསྡད་ཡོད་རེད། གདུང་སེམས་མཉམ་སྐྱེད་དེ་ཚོར་བའི་དབང་དུ་མ་ཕྱིན་པ་བྱས་ནས། དངོས་གནས་དྲང་གནས་བོད་ནང་ལ་ཡོད་མཁན་གཞིས་ལུས་སྤུན་ཟླ་དེ་ཚོའི་གི་སྙིང་སྟོབས། ལྷག་བསམ། ཆིག་སྒྲིལ་གྱི་ནུས་སྟོབས་ལ་རྨ་ཁ་མ་བཟོ་བ་ཞིག་ང་ཚོ་གནང་དགོས་ཀྱི་འདུག། དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་བོད་ནང་ལོག་དགོས་རེད་ལབ་ན་སུ་ལོག་གི་ཡོད་ན། དེ་ཅིག་བསམ་བློ་བཏང་དགོས་ཡ་ཅིག་མཐོང་གི་འདུག། སྒྲིག་འཛུགས་འདིའི་ནང་ནས་གཏན་ལ་ཕབ་པའི་སྲིད་ཇུས་དེ་སྒང་ང་ཚོ་ངེས་པར་དུ་སོ་སོ་དགའ་ན་འདྲ་མ་དགའ་ན་དེ་སྒང་སྐྱོད་དགོས་པ་དེ་ང་ཚོའི་འགན་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཕལ་ཆེར་རང་བཙན་དང་དབུ་མའི་སྐོར་ལ་ཡང་ཐག་ཆོད་ཡ་གི་གོ་སྐབས་ཅིག་ཡིན་པའི་བཟོ་འདྲ་ཅིག་དེས་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་གྲོས་ཚོགས་དེ་ནང་ལ་ཐོན་ཡོང་གི་འདུག། བཅའ་ཁྲིམས་དང་སྒྲིག་གཞི་ཁག་འདི་ག་དེ་ཡག་པོ་བྱས་ནས་གཟིགས་པ་ཡིན་ན། དེ་ནང་ལོགས་ནས་གསལ་པོ་ཆགས་ཡོང་གི་རེད། དེ་སྐུ་དབང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྐུ་དབང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་དེ། བཅའ་ཁྲིམས་ཀྱི་དོན་ཚན་56གི་ནང་ལོགས་ལ་ཡང་བོད་དང་བོད་མིའི་གི་རྩ་དོན་དང་འབྲེལ་བའི་གི་གལ་ཆེའི་སྲིད་བྱུས་གཏན་འབེབས་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འཁྱེར་གནང་གི་ཡོད་ནའི་འདྲ་འདུག། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཀྱི་ཡོད་ན་འདྲ་འདུག། དེ་འདྲའི་གཅིག་གི་བརྒྱུད་ནས་ཨ་ནི་གྲོས་བསྡུར་གནང་གི་ཡིན་པ་ཡིན་ན། དེ་ག་རང་གི་ཐོག་ལ་གནང་མ་ཆོག་མ་རེད། སུ་གཅིག་གིས་གནང་ཆོག་གི་མ་རེད་ལབ་ཀྱི་ཡོད་མ་རེད། གྲོས་ཚོགས་ནང་ལ་གྲོས་བསྡུར་གནང་ནས་རྩ་འབོར་གྱི་གསུམ་ཆ་གཉིས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། མང་མོས་འོས་བསྡུའི་ལམ་ལ་འགྲོ་ཡ་རེད། གྲོས་ཚོགས་མ་ཚོགས་པའི་སྐབས་ཡིན་ན། བཀའ་སྤྱི་གཉིས་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། རྩ་འབོར་གྱི་གསུམ་ཆ་བཞི་ཚང་དགོས་ཀྱི་ཡོད་རེད། དེ་ག་དུས་ཡིན་ནའི་སུ་ཡིན་ནའི་བསྣམས་ཕེབས་ཆོག་ཡ་ཅིག་རེད་མ་གཏོགས། བསྣམས་ཕེབས་ཆོག་གི་མ་རེད་སུ་གཅིག་གིས་གསུང་གི་ཡོད་མ་རེད། གྲོས་ཚོགས་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་ཡོད་རེད། དེ་འདྲའི་གི་གོ་སྐབས་ཅིག་བླངས་བྱས་བསྣམས་ཕེབས་པ་འདྲ་བོ་བྱས་ན། གནད་དོན་དེ་ག་རང་གི་སྒང་ལ་གོ་བསྡུར་བྱས་ཐག་གཅོད་གནང་། ཨ་ནི་ཐག་གཅོད་ག་རེ་གནང་ཐུབ་ཀྱི་ཡོད་ནའི་གྲོས་ཚོགས་དེ་ནས་གོ་བསྡུར་གནང་བྱས་གནང་པ་འདྲ་བོ་བྱས་ན། ང་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། དེ་ཕྱིན་པ་ཡིན་ན་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚད་དང་ལྡན་པ་ཡོང་གི་རེད། དེ་མིན་བྱས་གོ་སྐབས་ནམ་བྱུང་ལ་ཨ་ནི་རང་བཙན་དང་དབུ་མ་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་ན། དེ་ང་ཚོ་བབས་ས་ག་བ་ཅིག་ལ་བབས་ཐུབ་ཀྱི་རེད། གཅིག་གཅིག་ལ་ཡ་སུན་པོ་བཟོ་ཡ་ཙམ་ཅིག་མ་གཏོགས། སྤྱི་ཚོགས་ནང་ལོགས་ལ་ཡ་བརྡ་ལོག་སྤྲད་ཡ་དང་། བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ལ་ཡ་གོ་བ་ལོག་པ་ཆགས་ཡ་གི་ཉེན་ཁ་འདྲ་བོ་དེ་ཡོད་ཡོད་པ་རེད། འདི་གདུང་སེམས་མཉམ་སྐྱེད་ཆགས་ཀྱི་འདུག་པས། བོད་ནང་ལོགས་ལ་ཡ་གོ་བརྡ་ག་འདྲ་ཞིག་སྤྲད་ཀྱི་འདུག། བཙན་བྱོལ་བོད་མི་རང་ལ་ཡ་གོ་བརྡ་ག་འདྲ་ཞིག་སྤྲད་ཀྱི་འདུག། དེའི་སྒང་ལ་ཡ་བསམ་གཞིག་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། བཀའ་མོལ་གྱི་ནང་ལ་སྐད་ཤུགས་ཆེན་པོ་ཐོག་ནས་ཡིན་ནའི་འདྲ་འདུག། སྐད་ཤུགས་ཆུང་ཆུང་གི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་བཀའ་སློབ་གནང་བཞག་པ་དེ་ཚོ་ལ་ཡ་སྟངས་འཛིན་བྱེད་ཡ་གི་ད་དུས་ཚོད་འདྲ་བོ་ཅིག་གྲོས་ཚོགས་འདི་ནང་ལ་ཤར་ཡོང་གི་འདུག། ད་ལྟ་བར་དུ་གྲོས་ཚོགས་འདི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕོ་བྲང་གི་སྐོར་ལ་བཤད་ཆོག་གི་མེད་པའི་གནས་སྟངས་རེད། ད་གསུང་གི་ཡོད་རེད། མཚམས་ལས་བརྒལ་ནས་འགྲོ་གི་ཡོད་རེད། གསུང་བབ་དེ་ཚོ་ལ་བལྟས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལས་ལྷག་ཞིག་ཡིན། དེ་འདྲའི་དགོངས་མ་སྲིད་པ་དེ་འདྲའི་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་ཅིག་ཡོང་གི་འདུག། ད་དེ་འདྲའི་རང་བྱས་ནས་ང་ཚོ་མུ་མཐུད་ནས་ཕྱིན་པ་ཡིན་ན་མ་འོངས་པ་གྲོས་ཚོགས་གནས་བབ་དེ་ག་འདྲས་ཆགས་ཀྱི་རེད། གྲོས་ཚོགས་ལ་ཆེ་མཐོང་དེ་ག་འདྲས་ཡོང་གི་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་སྤྱི་ཡོངས་ཀྱི་མཐོང་ཚུལ་ནས་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚང་མ་ལོག་གསལ་པོ་བྱས་ནས་རྩ་བའི་གི་མ་ཕྱིན་པ་ཡོད་མ་རེད། ཡིན་ནའི་ད་ལྟའི་གི་གྲོས་ཚོགས་འདི་ནང་ལ་གསུང་བབ་བལྟས་ཡོང་དུས་ཙམ་པ་ལ་འདིར་བསྐྱར་ལྡབ་ཅིག་མི་བྱེད་ཀ་མེད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག། 59ལོར་བཙན་བྱོལ་ལ་སླེབས་པ་ནས་བྱས་ནས་1973 74བར་དུ་ཅིག་གིས་བོད་ལ་ཡང་རང་བཙན་གྱི་གནས་བབ་རང་གི་འཐབ་རྩོད་སྒང་ལ་མུ་མཐུད་ནས་རྒྱུན་འཁྱོངས་པ་རེད། སྐབས་དེ་དུས་ཙམ་པ་བོད་ནང་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྒྱ་ནག་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973ལོ་མ་གཏོགས་ཐེངས་དང་པོ་ཡོ་རོབ་ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། 1979ལོ་མ་གཏོགས་ཅིག་ཨ་རི་ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། རང་དབང་མེད་སའི་ལུང་པ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ནང་པའི་རྒྱལ་ཁབ་ཁག་ལ་1967ལོ་ལ་ཡ་ཆིབས་བསྒྱུར་གནང་ཡ་འགོ་ཚུགས་གནང་བ་རེད། ཡིན་ནའི་དེ་ཚོའི་གི་གནས་བབ་ག་འདྲས་ཡིན་མེད། རྒྱ་ཆེ་ས་ནས་ཁྱོན་ཡོངས་ནས་གཟིགས་ནས་ཨ་ནི་དབུ་མའི་ལམ་གྱི་ལམ་ཁ་ཞིག་སྒང་ལ་འགྲོ་དགོས་ཀྱི་འདུག་ཟེར་ནས་དགོངས་པ་འཆར་ཡ་དེ་1973 74ནས་བྱུང་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ད་ཡང་ནས་ཡང་དུ་ མི་མང་འདུ་འཛོམས་ས་ལ་ཡ་བཀའ་སློབ་གནང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་1978་79ལ་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་ཡ་ཏེང་ཞའོ་ཕིང་སྐད་ཆ་དེ་ང་ཚོ་ཚང་མ་ལོ་རྒྱུས་ཡོད་རེད། དེ་ནས་མར་བྱས་ནས་87ལོ་ལ་ཞི་བའི་དོན་ཚན་ལྔ་དང་88ལོ་ལ་ཡ་སི་ཊ་ར་སི་བྷག་གྲོས་འཆར་དོན་ཚན་ལྔ་པ་དེ་ལ་ཡ་རྒྱས་བཤད་བསྐྱོན་པའི་ཐོག་ནས་བཏོན་གནང་བ་དེ་ཚོས་རྐྱེན་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡག་འབུལ་བཞེས་མཛད་ཡག་གི་རྒྱུ་རྐྱེན་གཅིག་འདི་ཆགས་ཀྱི་ཡོད་རེད། རྒྱ་ཆེ་ས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས། འཛམ་བུ་གླིང་འདིའི་དཀའ་རྙོག་ག་རེ་ཡིན་པ་ཡིན་ནའི་འཚེ་བ་མེད་པའི་ཐོག་ནས་དང་གཉིས་སྨན་གྱི་ཐོག་ནས་སེལ་དགོས་ཡག་རང་རྒྱལ་གཞན་ཕམ་མ་ཡིན་པ། དེ་ཚོའི་ཐོག་ལས་ད་འགྲེལ་བཤད་རྒྱག་མཁན་སྣ་ཚོགས་ཡོང་གི་རེད་བ། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ག་རེ་བཞེས་པ་ཡིན་ནའི། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ། སྒྲུབ་ཐུབ་ཡག་གི་གནས་བབ་ཅིག་སྒང་ལ་དགོངས་པ་བཞེས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་བོད་ཆོལ་ཁ་གཅིག་གི་ཆེད་དུ་མ་ཡིན་པ། བོད་ཆོལ་ཁ་གསུམ་ཀ་ལ་ཡང་ང་ཚོ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་སྲིད་བྱུས་ཅིག་ཟིན་གནང་ཡོད་རེད། དེ་དགོངས་པ་བཞེས་དགོས་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་90གོ་གྲངས་ནང་ལོགས་ནས་ནི་རེད། 80གྲངས་ནང་ལོགས་ནས་ཡིན་པ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཕར་ཚུར་ཐུག་ཡས་དང་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་རེད། 90གོ་གྲངས་ནས་བོད་ནང་ལོགས་ནས་ཚུར་མང་པོ་ཡོང་ཐུབ་ཡས་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ཡོང་བ་རེད། དེ་ཚོའི་མཁྱེན་དགོས་ཡས་དེ་གལ་ཆེན་པོ་རེད། ད་དེ་ཚོ་གནས་ཚུལ་རེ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 ་བྱས་ནས་ངས་བཤད་མ་དགོས་བྱས། ཡིན་པ་ཡིན་ནའི་སྲིད་བྱུས་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་བསྡད་ཡོད། 93་94ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུ་དུས་དྲན་གསུང་འཕྲིན་ནང་ལོགས་ལ་གསུངས་ཡོད་རེད། མ་འོངས་པའི་བོད་པའི་གི་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་མེད་དེ་མང་ཚོགས་ལ་སྐད་ཆ་དྲི་གི་ཡིན་ཟེར། སྐབས་དེ་དུས་མ་འོངས་མང་མོས་འོས་བསྡུ་གི་ལས་རིམ་ཅིག་བསྒྲིགས་པ་རེད། ཡིན་ནའི་མང་མོས་འོས་བསྡུ་གི་ལས་རིམ་མ་འགྲོ་སྔོན་ལ་མང་ཚོགས་ཀྱི་བསམ་ཤོག་བསྡུས་པའི་ཐོག་ནས་བསམ་ཤོག་མང་ང་གང་ཡིན་པ་འདིའི་སྒང་ལ་ཡང་འགྲོ་ཡ་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་97ལོ་ལ་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ནན་བརྗོད་གནང་ནས་ད་ག་རང་ལ་ཕེབས་ཀྱི་ཡིན་ཟེར་ནས་བཀའ་ཕེབས་ནས་ད་ལྟ་ང་ཚོ་མུ་མཐུད་ནས་ད་ག་རང་འགྲོ་བསྡད་ཡོད་རེད། དེ་སུ་གཅིག་གིས་འགྱུར་བ་བཏང་ཆོག་གི་མ་རེད་ཟེར་ནས་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། ཡིན་ནའི་ཁོ་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་བྱས་ནས་འགྲོ་བ་ཡིན་ན་གྲོས་ཚོགས་ནང་ལ་ག་ཚོད་ཅིག་གསུང་དགོས་ཀྱི་འདུག་ལམ་ཁ་དེ་ག་འདྲས་ཞིག་འདུག་དེ་ཚོ་ཆ་ཚང་ཅིག་བྱས་པ་ཡིན་ན་ཁོ་མང་མོས་ཐག་གཅོད་རེད། ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། དེ་འདྲས་ཅིག་ཡར་བསྣམས་ཕེབས་ནས་ཡིན་པ་ཡིན་ན་དེ་ཕན་ཐོགས་ཅིག་ཡོང་གི་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་འདུག་བྱས་ནས་རྩོད་པ་རྐྱང་རྐྱང་བྱས་ནས་ཕར་བཤད་ཚུར་བཤད་བབས་ས་གང་ཡང་མེད་པ་ཅིག་ནང་ཁུལ་འཁོན་འཛིན་མང་དུ་འགྲོ་ཡ་དང་། ཨ་ནི་ཁ་ནས་བཤད་ཡ་དེ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་ཤག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གྲོས་ཚོགས་རང་ནང་ལོགས་ལ་ག་འདྲས་ཡོང་གི་འདུག་ཕྱི་ནས་ལྟ་མཁན་གཅིག་གིས་ད་ཚོད་དཔག་བྱེད་ཐུབ་ཡ་གནས་སྟངས་ཅིག་རེད་བ། འདི་ལ་ཡ་མཁས་པ་ཞེ་པོ་ཅིག་དགོས་ཀྱི་མི་འདུག་བ། འོ་དེ་འདྲས་ཀྱི་གནས་སྟངས་ཕྱིན་པ་སོང་ཙང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་འདི་ཁོ་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་ཡོད་ཟེར་ནས་སྔོན་མ་ནས་བཀའ་གནང་ཡོང་དེ་གྲོས་འགོ་བཏོན་མཁན་དེ་ང་ཡིན། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ། མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་བྱས། ད་ད་ལྟ་འདི་སྒང་ལ་འགྲོ་བསྡད་ཡོད་དུས་ཙམ་པ་ལ་མ་འོངས་པ་ལམ་ཁ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་ཁོ་བརྒྱུད་རིམ་གཅིག་དང་ཁྲིམས་ལུགས་གཞི་བཟུང་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད་བྱས་ནས་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་འདི་གསལ་པོ་བྱས་ནས་མཁྱེན་པ་གཅིག་བྱུང་བ་འདྲ་བོ་བྱས་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ།